ཟིན་པ་བྱས། གཉིས་པ་དེ་གྲོགས་མེད་ཁེར་རྐྱང་གི་བསམ་པ་ཅིག་ཡོད་རེད་པ། དེ་ལ་གཉེན་པོ་བསྟེན་ཐབས་སྐོར་ཞུ་ཡ་ཡིན། གྲོགས་མེད་ཁེར་རྐྱང་ཟེར་ཡ་ཅིག་ཡོད་རེད་པ། ད་དེ་ནམ་རྒྱུན་མི་མང་པོ་ཅིག་ལ་ཡ་ཅིག་གྲོགས་མེད་ཁེར་རྐྱང་གི་ཚོར་བ་ཡོང་གི་ཡོད་རེད་པ། ག་རེ་ཟེར་ན། དཔེར་ན་མི་སུས་ང་ལ་ཡ་དཔེ་བསམ་ཤེས་བྱེད་ཀྱི་མི་འདུག་ང་ལ་ཡ་བྱེད་ཀྱི་མི་འདུག་བསམ་བསམ་རུ་ཅིག་དང་། ག་རེ་ཟེར། མི་སུས་ཀྱང་ང་ལ་དཔེ་བསམ་ཤེས་བྱེད་ཀྱི་མི་འདུག་ང་ལ་དོ་སྣང་བྱེད་ཀྱི་མི་འདུག་ང་ལ་ཁ་ཡ་བྱེད་ཀྱི་མི་འདུག་བསམ་བསམ་རུ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད་པ། དེ་འདྲས་ཅིག་ཡོད་པ་དེ་ལ་བརྟེན་བྱས་ནས་སོ་སོ་ཅིག་གྲོགས་མེད་ཁེར་རྐྱང་ཡིན་པའི་གི་ཚོར་བ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། ད་ང་ཚོ་ལ་ཡང་གྲོགས་མེད་ཁེར་རྐྱང་གི་ཚོར་བ་འབྱུང་ཡག་དེ། ང་ཚོའི་འཁྲིས་ལ་ཡང་མི་སུ་ཡང་སུ་གཅིག་མེད་པ་ལ་བརྟེན་ནས་འབྱུང་གི་ཡོད་རེད་པས་ཟེར་ལབ་ན་དེ་ཡོང་གི་ཡོད་མ་རེད། ད་འོ་ན་གྲོགས་མེད་ཁེར་རྐྱང་གི་ཚོར་བ་འབྱུང་ཡག་དེ་རྒྱུ་མཚན་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། སོ་སོའི་གི་བསམ་བློའི་ནང་ལོགས་ལ་སོ་སོ་གཅིག་པོ་མ་གཏོགས་མི་གཞན་དག་རྩ་ནས་བཞག་མེད་པ་ཡིན་དུས། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གྲོགས་མེད་ཁེར་རྐྱང་གི་ཚོར་བ་དེ་ཡོང་བསྡད་ཡོད་རེད། དཔེར་ན། མི་གཅིག་གིས་རྩིག་པ་མཐོ་པོ་ཅིག་བརྩིགས་བྱས་རེད་པ། སོ་སོའི་གི་མཐའ་ལ་ཡང་རྩིག་པ་མཐོ་པོ་ཅིག་བརྩིགས་བྱས། རྩིག་པ་དེ་བརྩིག་ཡག་གི་རྒྱུ་ཆ་དེ་ད་ནམ་རྒྱུན་ས་དང་རྡོ་རེད་པ། ཡིན་ན་ཡང་སྐབས་འདི་ལ་ཡང་ས་དང་རྡོ་མ་ཡིན་པ་བྱས། རང་ཉིད་ཀྱི་ཚོར་སྣང་གཅིག་པུ་ལ་ཡང་དོ་སྣང་བྱས་ཡག་དོ་སྣང་བྱས་དྲགས་པ་ཟེར་བ་རེད། དོ་སྣང་བྱས་དྲགས་པ་ལ་བརྟེན་ནས་གྲུབ་བསྡད་པའི་གི་དེ་འདྲས་ཀྱི་རྩིག་པ་ཅིག་ཡིན་པའི་དབང་དུ་བཏང་རེད་པ། ད་སོ་སོའི་གི་སྡུག་བསྔལ་དང་སོ་སོའི་གི་སྐྱིད་སྡུག་གཅིག་པུ་ལ་ཡང་ནས་ཡང་དུ་བསམ་བློ་བཏང་བྱས་ནས། བསམ་བློ་བཏང་ཡོང་དུས་ཙང་ནས་ཨ་ནི་སོ་སོ་དམིགས་བསལ་ཅིག་ཡིན་བསམ་བསམ་རེད་པ། དེ་འདྲས་ཅིག་གི་ཞེན་ཆགས་ཆེན་པོ་ཅིག་སྐྱེ་ཡོང་གི་འདུག་པ། ད་ཞེན་ཆགས་ཆེན་པོ་སྐྱེ་ཡོང་དུས་ཙང་ནས་ཨ་ནི་སོ་སོ་དེ་ཨ་ནི་དེ་འདྲས་ཀྱི་དཔེ་ཆགས་ཞེན་གྱི་རྩིག་པ་རུ་དེའི་ནང་ལོགས་ལ་ཕར་བཅུག་བྱས། ཨ་ནི་ཉིན་མཚན་མེད་པ་ཅིག་རྩིག་པ་དེ་གི་ཁུག་ཀྱོག་ཐམས་ཅད་ལ་དཔེ་བལྟས་ནས་བསྡད་དེ་ཡོད་རེད། ད་ཁོས་ཇི་ཙམ་གྱིས་ག་རེ་ཟེར། རྩིག་པ་དེ་གི་ཁུག་ཀྱོག་ཐམས་ཅད་ལ་གསལ་པོ་བལྟས་པ་དེ་ཚོད་ཅིག་གིས་འཇིག་རྟེན་འདིའི་ཐོག་ལ་ཁོ་རང་གཅིག་པུ་མ་གཏོགས་མེད་པའི་གི་ཚོར་སྣང་ཞིག་སྐྱེ་ཡོང་གི་ཡོད་རེད། རྩིག་པའི་ཕྱི་ལོགས་ཀྱི་སྒྲ་དེ་ཚོ་ཡིན་ན་ཡང་ནང་ལ་འཛུལ་ཐུབ་ཡོད་མ་རེད། རྩིག་པའི་ཕྱི་ལོགས་ཀྱི་འོད་དེ་ཚོ་ཡིན་ན་ཡང་ནང་ལ་ཕོག་ཐུབ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ན་སྐབས་དེ་ལ་ཁོ་ལ་གྲོགས་མེད་ཁེར་རྐྱང་གི་ཚོར་བ་ཅིག་ལོས་སྐྱེས་ཏེ། ད་མི་སྐྱེ་བ་མི་སྲིད་པ་ལྟ་བུ་ཅིག་ཆགས་བསྡད་ཡོད་རེད་པ། ད་མདོར་ན། སོ་སོ་རང་ཉིད་སོ་སོའི་ལག་པས་བཟོས་བཞག་པའི་གྲོགས་མེད་ཁེར་རྐྱང་གི་རྩིག་པ་དཔེ་བརྟན་པོ་ཞེ་པོ་ཅིག་གི་ནང་ལ་སོ་སོས་ཕར་སོ་སོ་རང་ཉིད་ཀྱིས་བཅུག་ནས་བཞག་བཞག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་མཚམས་མཚམས་ང་ཚོས་ཅིག་སོ་སོ་ལ་ཡ། ང་ཡོད་དགོས་ཡག་གི་དུས། ང་ཅིག་ག་རེ་ཟེར། གསོན་པོ་གནས་དགོས་ཡག་གི་དོན་སྙིང་ག་རེ་ཡིན་ན་བསམ་བསམ་རེད་པ། དང་ང་ལ་སྡུག་བསྔལ་འདི་འདྲ་ཡོང་དགོས་དོན་ག་འདྲས་རེད་བསམ་བསམ་རེད་པ། དེ་འདྲས་ཀྱི་ཅིག་སོ་སོ་ལ་ཡ་དྲི་བ་དེ་འདྲས་དཔེ་དྲིས་དྲགས་པ་ཡིན་ན། ཨ་ནི་ང་ཚོ་ལ་མཚམས་མཚམས་སྐྱོན་ཡོང་གི་ཡོད་རེད། སྐྱོན་ག་འདྲས་སེ་ཡོང་གི་ཡོད་རེད་ཟེར། དཔེ་ཆ་བཞག་པ་ཡིན་ན། ང་ཚོ་འདི་གར་སྟེགས་ཀྱི་ཐོག་ལ། སི་ཊེ་ཇི་ཟེར་བ་རེད། གར་སྟེགས་ཀྱི་ཐོག་ལ་ཡ། མ་གཞི་མི་མང་པོ་ཅིག་ལ་དེའི་གི་ཉམས་མྱོང་བྱུང་ཡོད་ཀྱི་མ་རེད། ཡིན་ན་ང་མཚམས་མཚམས་དེ་ཕྱི་རྒྱལ་དེ་བར་འགྲོ་དུས་ཙང་ནས། ཨ་ནི་དེ་གར་སྟེགས་ཀྱི་ཐོག་ལ་ཡ་ཆོས་བཤད་དགོས་ཡོད་རེད་པ། ཆོས་བཤད་དུས་ཙང་དེ་གློག་དེ་ཚང་མ་ལོ་ཨ་ནི་སོ་སོ་གཅིག་པུའི་སྒང་ལ་སྤར་ཡོང་འདུག་བ། དེ་སྤར་ཡོང་དུས་ཙང་ནས་ཕར་ལྟ་བསྡད་དུས་ཙང་ནས་གཞན་དག་ཚང་མ་ནག་ཁུང་ནག་རྐྱང་ཆགས་བསྡད་ཡོད་རེད། མི་གཅིག་གིས་མཐོང་གི་མ་རེད། འོ་སི་ཊེ་དེ་གར་སྟེགས་ཀྱི་འོག་ལ་མི་དེ་ཚོ་ཡོད་པ་དེ་ཚོ་མཐོང་གི་ཁོ་རང་མ་རེད། འདི་འདྲའི་བྱས་ནས་མི་ག་རེ་ཟེར། འོད་དེ་ཚོ་ཕར་བཀབ་ནས་མིག་གིས་བལྟ་ན་མ་གཏོགས་ཅིག་གིས་ཨ་ནི་གཞན་དག་གང་ག་མཐོང་མ་རེད། རང་སོ་སོ་གཅིག་པུ་མ་མཐོང་མ་རེད། བྱས་ཙང་། འོ་དེ་ནང་བཞིན་སོ་སོ་གཅིག་པུ་ལ་དཔེ་དོ་སྣང་ཆེ་དྲགས་པ་ཟེར་ན་འདྲ་འདུག་ད་ང་ལ་སྡུག་བསྔལ་འདི་འདྲའི་མྱོང་དགོས་དོན་ག་རེ་ཡིན་ན་བསམ་བསམ་རེད་པ། དེ་འདྲའི་གཞན་ལ་སྡུག་བསྔལ་མི་ཡོང་ག་རེ་རེད། ང་གཅིག་པུར་སྡུག་བསྔལ་མྱོང་དགོས་ཡ་ག་རེ་རེད་བསམ་བསམ་རེད་པ། དེ་འདྲའི་བསམ་བློ་བཏང་དྲགས་པ་ཡིན་ན། ཨ་ནི་ཅིག་སོ་སོ་གཅིག་པུ་མ་གཏོགས་མི་གཞན་ལ་མཐོང་ཡ་མེད་པ་ཅིག་གི་ཚོར་སྣང་ཅིག་ཡོང་བསྡད་འདུག་ཨ། དེ་འདྲ་ཡིན་དུས་སྐབས་དེ་དུས་ཙང་ནས་ཕན་ཐོགས་ཆེ་ཤོས་དེ་ག་རེ་ཟེར་ན། ང་ཚོ་ཁ་ཕྱི་ལ་བསྐོར་བྱས་ནས་སོ་སོས་བརྩིགས་བཞག་པའི་གི་རྩིག་པ་དེ་གཏོར་ཡག་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད། སོ་སོའི་གི་སེམས་ནང་གི་གནད་དོན་ཆུང་ཆུང་ཅིག་དང་བློ་ཕམ་ཆུང་ཆུང་ཅིག་དང་། ཡང་ན་ཅིག་བློ་ཕམ་གཅིག་པུ། སོ་སོའི་སེམས་ནང་གི་བློ་ཕམ་དང་སྡུག་བསྔལ་བྱུང་བ་གཅིག་པུ་ལ་ཡང་མིག་ལྡིར་བྱས་མ་བསྡད་པ་བྱས། མིག་རྒྱང་བསྐྱེད་ནས་ཕྱི་ལོགས་ལ་ཕར་བལྟ་དགོས་རེད། སོ་སོ་གཅིག་པུ་ལ་མིག་ལྡིར་བྱས། གཞན་དག་དངོས་པོ་གཞན་དག་ལ་བལྟ་དགོས་རེད། འཚོ་བ་དངོས་ལ་དཔེ་ཁ་ཕྱོགས་ནས་སོ་སོས་ཀྱི་ད་དུང་སྒྲུབ་དགོས་ཡག་གི་བྱ་བ་ག་རེ་ག་རེ་འདུག་སོ་སོའི་འཁྲིས་ལ་ཡོད་པའི་མི་དེ་ཚོའི་ཆེད་དུ་སོ་སོས་ག་རེ་བྱེད་ཐུབ་ཀྱི་ཡོད་མེད་དེ་རྐྱང་རྐྱང་ལ་བསམ་བཏང་རོགས་མ་གཏོགས། དེ་ལ་བསམ་བཏང་དགོས་མ་གཏོགས། སོ་སོ་ གཅིག་པུའི་གི་ཅིག་བདེ་བ་སྡུག་བསྔལ་གཅིག་པོར་བསམ་བཏང་བསྡད་པ་ཡིན་ན། ཨ་ནི་ཅིག་གྲོགས་མེད་ཁེར་རྐྱང་གི་དེ་འདྲའི་གི་ཚོར་སྣང་སྐྱེ་ཡག་གི་ཉེན་ཁ་ཆེན་པོ་ཡོད་རེད། དེ་ཡང་ཅིག་ང་ཚོའི་གི་མི་ངོ་མ་ཅིག་ལ་ཡང་བརྩེ་བ་སྐྱེ་ཆེད་དུ་བལྟ་དགོས་རེད། མ་གཏོགས་ཅིག་གི་སོ་སོས་གི་མི་གཞན་དག་གིས་ང་ལ་ཡང་ཅིག་བརྩེ་བ་བྱེད་ཀྱི་རེད། མི་གཞན་དག་ང་ལ་རོགས་རམ་བྱེད་ཀྱི་རེད་བསམ་བསམ་དེ་འདྲའི་གཅིག་པོ་ཅིག་སྒུག་ནས་བསྡད་ན་འགྲིག་གི་མ་རེད། ཐ་ན་ཡང་ང་ཚོས་མེ་ཏོག་ཁོག་མ་ཅིག་གསོ་སྐྱོང་ཆེད་དུ་བལྟ་དགོས་རེད། གཞན་དག་གིས་བྱེད་མ་ཐུབ་ན་མེ་ཏོག་ཁོག་མ་ཅིག་ཉོས་བྱས་དེ་མེ་ཏོག་དེ་གསོ་སྐྱོང་ཆེད་དུ་བལྟ་དགོས་རེད། ད་ག་ནང་བཞིན་གྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་འགུལ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ན་དེ་ལ་ཞུགས་བྱས་ནས་ཏོག་ཙམ་འགན་འཁུར་དུ་བལྟ་དགོས་རེད། ད་ག་ནང་བཞིན་སོ་སོ་རང་ཉིད་པའི་འཇིག་རྟེན་ཐམས་ཅད་ཀྱི་ལྟེ་བའམ་དཀྱིལ་ལ་ཡོད་པ་འདྲ་བོ་ཅིག་སོ་སོ་རང་ཉིད་མཆོག་ཏུ་གྱུར་པ་ཡིན་བསམ་བསམ་དེ་འདྲ་ཅིག་བསམ་བློ་མ་བཏང་བ་བྱས་བྱས་མི་ཚེ་དངོས་ཀྱི་ནང་ལོགས་ལ་བའི་ཞུགས་བྱས་ནས་ཨ་ནི་ག་ལེ་ཞུགས་ཐུབ་པ་བྱུང་བ་ཡིན་པ་ཡིན་ན། ཨ་ནི་ག་ལེ་ག་ལེ་གྲོགས་མེད་ཁེར་རྐྱང་གི་རྩ་བ་དེ་ཅིག་རྩ་བ་ནས་མེད་པ་བཟོ་མ་ཐུབ་པ་ཡིན་ན་ཡང་དེ་ཅིག་གྲོགས་མེད་ཁེར་རྐྱང་གི་རྩ་བ་ནི་ག་རེ་ཟེར་ཚོར་བ་དེ་དེ་ཉུང་རུ་འགྲོ་ཡ་དང་ཡང་དུ་འགྲོ་ཡ་རུ་ཅིག་ཡོང་གི་རེད། ད་དེ་གྲོགས་མེད་ཁེར་རྐྱང་གི་སྐོར་དེ་འདྲ་རེད།